ཡུན་ནན་དགའ་ལྡན་སྲོང་བཙན་གླིང་དགོན། དེ་ཡང་དགོན་དེ་ནི་བོད་ཀྱི་ཡུན་ནན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་དུ་གནས་ཡོད་པ་དང་། དགོན་སྡེ་དེ་ནི་ཐོག་མར་ཏཱ་ལའི་བླ་མ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་ཕྱག་བཏབ་གནང་ཞིང་། དེ་རྗེས་སྤྱི་ལོ་1679་ལོར་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོས་སླར་ཡང་གསར་བཞེངས་དང་རྒྱ་སྐྱེད་རྒྱས་སྐྲུན་མཛད་ཅིང་། ད་བར་དུ་ལོ་ངོ་400་ལྷག་ཙམ་གྱི་ལོ་རྒྱུས་ལྡན་ཡོད་པ་རེད། ཡུན་ནན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་གཞུང་ས་རྒྱལ་ཐང་རྫོང་གི་བྱང་ཕྱོགས། ཐག་རིང་རྩྭ་ཐང་གི་ཕ་མཐའི་རི་ཚོགས་མང་པོའི་ཁྲོད་དུ། ཉི་འོད་འོག་གི་གསེར་གྱི་རྒྱ་ཕིབས་ལ་འོད་ཟེར་ལམ་ལམ་དུ་འཚེར་ཞིང་། བོད་ཀྱི་མཁར་རྫོང་གི་རྣམ་པ་ཅན་གྱི་བཀོད་པ་དང་ནི། པོ་ཏཱ་ལ་ཆུང་བ་ཞེས་པའི་མཚན་སྙན་དང་ལྡན་པའི་སྲོང་བཙན་གླིང་རེད། རྒྱལ་ཐང་རྫོང་དང་སྲོང་བཙན་གླིང་བར་ལ་ལམ་ཐག་ལེ་བར་5་ཙམ་ལས་མེད་པས། སྤྱི་སྤྱོད་རླངས་འཁོར་ལ་བསྡད་ནས་སོང་ན་འགྲིམ་འགྲུལ་ཧ་ཅང་སྟབས་བདེ་པོ་རེད། གཞུང་ལམ་གཡས་གཡོན་གཉིས་སུ་ནས་སྐམ་ཆས་ཀྱི་ཤིང་སྡོང་མང་པོ་བསླངས་ནས་བཞག་འདུག་སྲོང་བཙན་གླིང་ནི་རི་བོ་ཞིག་གི་དབུ་རྩེར་ཆགས་པའི་ཁར། རི་འདབས་ཡོངས་ལ་བསྟར་དུ་ཆགས་པའི་བོད་ལུགས་ཀྱི་གྲོང་སྡེ་མང་པོ་ཡོད་པས། ཐག་རིང་ནས་བལྟས་ན་དགོན་པ་དང་གྲོང་སྡེ་གཉིས་ཕལ་ཆེར་ཕྱེད་ཀ་ཙམ་འདུག་དགའ་ལྡན་སྲོང་བཙན་གླིང་དགོན་ནི་གནའ་གྲོང་གཞི་ཁྱོན་ཅན་གྱི་མཁར་ཚོགས་འདུས་པའི་འཛུགས་སྐྲུན་ཞིག་ཡིན་ལ། བོད་ཀྱི་འཛུགས་སྐྲུན་སྒྱུ་རྩལ་ལས་བཟོས་ཤིང་། བོད་ཀྱི་སྒྱུ་རྩལ་གྱི་བཤམས་སྟོན་ཁང་ཞེས་འབོད་སྲོལ་ཡང་འདུག་དེ་ཡང་དུས་རབས་16་པའི་དུས་མཇུག་ཙམ་ལ་རི་བོ་དགེ་ལྡན་པའི་རིང་ལུགས་བདེ་ཆེན་ཁུལ་དུ་དར་འཕེལ་བྱུང་། འཇང་ཡུལ་གྱི་རྨུ་རུས་ས་སྐྱོང་རྒྱལ་པོ་སྟེ། ཡོངས་གྲགས་སུ་འཇང་ས་དམ་རྒྱལ་པོ་ཞེས་པས་རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཡུན་ནན་ས་ཁུལ་དུ་གདན་འདྲེན་ཞུས་ནས་ཐོག་མར་བསྟན་པ་སྤེལ་གནང་། སྤྱི་ལོ་1674་ལོར་རྒྱལ་ཐང་དང་བདེ་ཆེན་ཁུལ་གྱི་རང་ཁོངས་ཀྱི་དགོན་པ་རྣམས་ཀྱི་དངོས་རྫས་རྣམས་བསྡུས་ཤིང་། སྤྱི་ལོ་1679་ལོར་སྲོང་བཙན་གླིང་དགོན་པ་གསར་བཞེངས་དང་རྒྱ་སྐྱེད་རྒྱས་སྐྲུན་བྱས་སྐད་འདུག་བཤད་རྒྱུན་ལྟར་ན་དགོན་པ་དེ་ནི་རི་བོའི་སྟེང་བཞེངས་དགོས་དོན་ནི། དེར་བཞུར་རྒྱུན་ཆད་པ་མེད་པའི་ཆུ་མིག་ཅིག་ཡོད་པས་རེད། སྲོང་བཙན་གླིང་དགོན་ནི་སྤྱི་ལོ་1679་ལོར་རྒྱལ་དབང་ལྔ་པ་ཆེན་པོས་གསར་བཞེངས་མཛད་ཅིང་ལོ་གཉིས་ཀྱི་དུས་ཡུན་ལ་ཡོངས་སུ་ལེགས་གྲུབ་བྱུང་ཞིང་། པོ་ཏཱ་ལའི་བཟོ་བཀོད་ལ་དཔེ་བལྟས་ནས་བཞེངས་པ་རེད། དགོན་པའི་ས་ཁྱོན་མུའུ་500་ཟིན་ལ་རི་བོའི་ངོས་གྱེན་དུ་རིམ་པར་བཞེངས་པའི་མཁར་རྫོང་སྲ་ཞིང་མཐུག་པ་ཞིག་གྲུབ་ཡོད་པར་གྲྭ་ཡག་སོགས་ཕྱོགས་ཀྱི་སྒོ་ཆེན་ལྔ་དང་གྲྭ་ཚང་དང་སྤྱི་ཁང་གཉིས་དགོན་པའི་དབུས་ཀྱི་ཆེས་མཐོ་བའི་སར་བཞེངས་གནང་ཡོད། དགོན་པ་འདི་ནི་སྤྱི་ལོ་1679་ལོར་འདེབས་འགོ་བརྩམས་ཤིང་སྤྱི་ལོ་1681་ལོར་དངོས་སུ་ལེགས་གྲུབ་བྱུང་བར་གསུངས་ཤིང་། དེས་མི་ཚད་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པས་དངོས་སུ་ཕྱག་བྲིས་གནང་སྟེ་མཚན་ལ་དགའ་ལྡན་སྲོང་བཙན་གླིང་ཞེས་གསོལ་གནང་བ་རེད། དགོན་པའི་འཛུགས་སྐྲུན་ཁྱད་དུ་འཕགས་ཤིང་བཟོ་དབྱིབས་སྣ་ཚོགས་ཀྱི་སྟེང་ལ་གསེར་དངུལ་གྱིས་ལེགས་པར་བརྒྱན་ཡོད་ཅིང་རི་དྭགས་ཆོས་འཁོར་གྱི་ཆོས་བསྐོར་བ་སོགས་མིའི་སེམས་ལ་རྣམ་དག་གི་དད་པ་སྦྱིན་ཡོང་། གྲྭ་ཚང་འདུ་ཁང་གི་བཀོད་པ་མཚར་དུ་ངར་ལ་ནང་དུ་སྐུའི་བཀོད་པ་གང་མང་བཞེངས་གནང་ཡོད། ལྡེབས་རིས་ཀྱི་བཟོ་རྩལ་ཁྱད་དུ་འཕགས་པ་ཡང་རེད། བོད་བརྒྱུད་ནང་བསྟན་གྱི་འཛུགས་སྐྲུན་ཁྱད་ཆོས་དང་ཀུན་ནས་མཚུངས་པར། སྲོང་བཙན་གླིང་གི་གྲྭ་ཚང་དང་མཇལ་ཁང་གཉིས་ནི་དགོན་པའི་དཀྱིལ་ན་ལྷང་ངེར་བརྗིད་པ་དང་། གཞན་གྱི་ཁམས་ཚན་བརྒྱད་དང་གྲྭ་ཤག་དག་གིས་དགོན་པ་ཡོངས་སུ་བསྐོར་ཡོད། སྐས་རིམ་རེ་རེ་གྲལ་དག་ཅིང་ཕན་ཚུན་བསྣོལ་ཡོད་པས་འབུར་གཟུགས་ཀྱི་ཁྱད་ཆོས་མངོན་པར་གསལ་ཞིང་འཛུགས་སྐྲུན་སྤྱིའི་བཀོད་པ་རྔམ་བརྗིད་ལྡན་པ་ཞིག་ཡིན། དགོན་པའི་འཛུགས་སྐྲུན་གཙོ་བོ་ནི་གྲྭ་ཚང་འདུ་ཁང་ཡིན་ལ། དེ་ནི་གྲྭ་བཙུན་ཚོས་ཆོས་ཀྱི་རིག་གནས་སྦྱང་སའང་ཡིན། འདུ་ཁང་དུ་རྗེ་ཙོང་ཁ་པ་ཆེན་པོ་དང་རྒྱལ་བ་བྱམས་པ་མགོན་པོ། ཏཱ་ལའི་བླ་མ་སྐུ་ཕྲེང་བདུན་པའི་བཟང་སྐུ་སོགས་བཞུགས་གནང་ཡོད། ཐོག་བརྩེགས་བར་མ་ན་སྲུང་མ་ཁང་དང་མཚམས་ལ་བཞུགས་ས་སོགས་ལྷ་ཁང་བརྒྱད་ཡོད། དགོན་པའི་ནང་དུ་ལོ་རབས་མང་པོའི་རིག་དངོས་རྩ་ཆེན་ཉར་ཚགས་གནང་ཡོད་པ་དང་། ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་དང་སྐུ་ཕྲེང་བདུན་པའི་སྐབས་ཀྱི་ཇོ་བོ་ཤཱཀྱ་མུ་ནེའི་སྐུ་དང་ཐང་ག་སོགས་བཞུགས་སུ་གསོལ་གནང་ཡོད། དེ་ཡང་ད་དུང་བཀའ་འགྱུར་གསེར་བྲིས་མ་དང་བསྟན་འགྱུར་གསེར་བྲིས་མ་སོགས་གླེགས་བམ་རིན་པོ་ཆེ་དུ་མ་ཡང་བཞུགས་གནང་ཡོད་པ་རེད། ལོ་རྒྱུས་སྟེང་སེམས་ཀྱི་ཉི་ཟླ་རྫོང་ནི་བྱ་དེའི་གནའ་ལམ་གྱི་འགག་རྡོ་ཡིན་པ་དང་། རྫོང་ཡོངས་ཀྱི་མི་རིགས་སོ་སོས་རང་རྐྱ་འཕེར་བའི་སྲོལ་རྒྱུན་རིག་གནས་རྒྱུན་འཛིན་བྱས་ཏེ། ཕུན་སུམ་ཚོགས་པའི་སེམས་ཀྱི་ཉི་ཟླའི་རིག་གནས་ཐོན་རྫས་གྲགས་ཅན་གྲུབ་པར་བྱས་ཡོད། ཉེ་བའི་ལོ་ཤས་ནང་སེམས་ཀྱི་ཉི་ཟླ་རྫོང་གིས་རྩ་འཛུགས་བྱས་ནས། མི་རིགས་དམངས་ཁྲོད་རིག་གནས་ཀྱི་ཞིབ་བཤེར་བྱ་བ་ལག་བསྟར་བྱས་ཏེ། བོད་ཀྱི་སྤྱི་ཚོགས་རྒྱལ་ཁབ་རིམ་པའི་རིག་དངོས་རྩ་ཆེན་སྲུང་སྐྱོབ་ལས་ཁུངས་སུ་བདམས་པ་དང་། དགའ་ལྡན་སྲོང་བཙན་གླིང་དགོན་པ་ནི་ཞིང་ཆེན་རིམ་པའི་རིག་དངོས་སྲུང་སྐྱོབ་ལས་ཁུངས་སུ་བདམས་ཤིང་། སེམས་ཀྱི་ཉི་ཟླའི་བོད་རིགས་སྒོར་བྲོ་སོགས་རྒྱལ་ཁབ་རིམ་པའི་གཟུགས་འདས་ཤུལ་བཞག་རིག་གནས་སྲུང་སྐྱོབ་ཀྱི་དཀར་ཆག་ཏུ་བཀོད་གནང་ཡོད། དུས་རབས་21་ལ་སླེབས་པ་ནས་བཟུང་། སེམས་ཀྱི་ཉི་ཟླ་རྫོང་གིས་གཟུགས་འདས་ཤུལ་བཞག་རིག་གནས་ཀྱི་སྲུང་སྐྱོབ་བྱ་བ་དེ་ལས་ཁྱབ་ཆེ་བ་དང་དེ་ལས་གཏིང་ཟབ་པའི་སྒོ་ནས་སྤེལ་གནང་བ་རེད། ཕྱོགས་ཡོངས་ནས་རྫོང་ཡོངས་ཀྱི་མི་རིགས་ཤུལ་བཞག་རིག་གནས་སྲུང་སྐྱོབ་བྱ་བར་སྐུལ་འདེད་བྱས། ལོ་10་ལྷག་གི་དཀའ་སྤྱད་འབད་བརྩོན་འོག་བོད་ཀྱི་སྒོར་བྲོ་དང་སྟོན་པའི་གཤོག་བཟོ་སྒྱུ་རྩལ། གེ་སར་སྒྲུང་གི་བཤད་པ། བོད་ཀྱི་རྫ་ནག་ལག་ཤེས་སོགས་རྒྱལ་ཁབ་ཀྱི་གཟུགས་འདས་རིག་གནས་ཤུལ་བཞག་གི་དཀར་ཆག་ལས་གཞིའི་ནང་བཀོད་གནང་བ་རེད། 抖音。